ད་དུས་རབས་གསར་པའི་ནང་ལ་ཡང་མཐའ་གཅིག་ཏུ་རིགས་བཟང་ངན་གྱི་སྐད་ཆ་ཤུགས་ཆེན་བཤད་ཟེར་བའི་བཟོ་ཞིག་རིགས་མཐོ་གི་ཅིག་མི་དྲག་གི་བཟོ་འདྲ་ཅིག་རྒྱལ་རིགས་བཟོ་འདྲ་དེ་ཚེ་དེ་དུས་ཕན་གྱི་ཡོད་རེད་པ། ཁོ་དེ་དང་བསྟུན་ནས་གསུངས་བཞག་པ་ཅིག་དེ་ཡང་ཁོ་དེ་ཚེ་དེ་དུས་ཡང་དངོས་ཡོད་གནས་ཚུལ་ལ་གཏིང་འཁེལ་མེད་ན། དཔེར་ན་སྐྱེས་པ་ཡིན་པ་ཟེར་ཡ་དེ་མཐའ་གཅིག་ཏུ་ངེས་པ་ཁེལ་མི་འདུག་ག་མཐའ་གཅིག་ཏུ་པའི་སྐྱེས་པ་ཡིན་པ་ཞིག་དགོས་ཀྱི་ཡོད་ན། རྗེ་བཙུན་སྒྲོལ་མ་སྔོན་ཐུགས་བསྐྱེད་པ་ནས་བཟུང་བ་ཅིག་གིས་ལམ་ལ་སློབ་པའི་རིང་ལ་ཡང་བུད་མེད་ཀྱི་རྟེན་ཁོ་ན་ལ་བའི་སྐྱེ་གི་ཡིན་ཟེར་འདི་ཐུགས་སྨོན་གནང་བའི་ལོ་རྒྱུས་འདུག་ག་ཨ་ནི་སྒྲོལ་མ་ནོར་བསྡད་ཡོད་རེད། ཁོ་ཡུལ་དུས་དང་གནས་སྐབས་སོ་སོར་བྱས་ནས་དེ་ཡང་ད་སྤྱི་ཡོངས་ཀྱི་གསུང་གི་ཡོད་རེད། དེ་ཡང་ཤེས་དགོས་རེད། ཤེས་ངས་ངོ་ཤེས་པ་དེ་འདྲས་ཀྱི། དེ་འདྲས་ཁ་ཤས་ཟེར་མཁན་བྱུང་། ཞི་བ་ལྷ་ལ་དགོས་ཀྱི་མེད་ས། ཞི་བ་ལྷ་ལ་ཡ། ག་རེ་ཟེར་ན་ཞི་བ་ལྷའི་སྤྱོད་འཇུག་ནང་ལ་ཡ་བུད་མེད་ཀྱི་ལུས་ཀྱི་ཉེས་དམིགས་ཞེ་དྲག་གསུངས་བཞག་ཞི་བ་ལྷ་བུད་མེད་ལ་ཡ་སྐྱོན་བརྗོད་མཁན་ཞིག་རེད་བཞག་ཞི་བ་ལྷ་དགོས་མེད་དེ་མ་ཤེས་པ་རེད་པ། ཁོས་ཞི་བ་ལྷས་གསུངས་ས་དེ་ཡུལ་རབ་བྱུང་གི་དགེ་འདུན་དགེ་སློང་རབ་བྱུང་ཕལ་དེ་ལ་ཡང་གསུངས་བཞག་པ་ཁོ་གསལ་བོ་རེད་པ། ད་ཁོ་ཕར་ཁ་བསྒྱུར་བྱས། རྟེན་ཉམས་ལེན་པ་བུད་མེད་ཅིག་གིས་སྐྱེས་པའི་ལུས་ཀྱི་ཉེས་དམིགས་བསམ་དགོས་རེད་པ། རིན་ཆེན་ཕྲེང་བའི་ནང་ལ་ད་ག་རང་གསུངས་འདུག་པ། བྱས་ཙང་འོ་ད་གང་ལྟར་ཡང་ནི་ཅིག་བཅོམ་ལྡན་འདས་ཀྱིས་སྤྱི་ཡོངས་ཀྱི་ཆ་ནས་དགེ་སློང་ལ་ག་ད་སྐྱེས་པ་ལ་ཡང་དགེ་སློང་གི་སྡོམ་པ་མ་ཐུབ་གནང་བ་རེད། བུད་མེད་ལ་དགེ་སློང་མའི་སྡོམ་པ་གནང་ནས་ཐོབ་ཐང་གཅིག་པ་གནང་གི་འདུག་པ། ལ་སྐབས་རེ་བའི་ཆོས་ལུགས་གཞན་དག་ནང་ལ་ཡང་ཅིག་བུད་མེད་རྟེན་དུ་དམན་པར་བྱེད། ཡིན་ན་ཡང་དེའི་ཚེ་དེའི་དུས་ཀྱི་ཡུལ་ཆོས་དང་བསྟུན་ནས་དགེ་སློང་ཕར་གྲལ་མགོར་བསྡད་ཡ། དགེ་སློང་མ་མཇུག་ཏུ་བསྡད་ཡ། ད་ཡུལ་ཆོས་ཁོ་འགྱུར་བ་ཕྱིན་བྱས་ཕོ་མོ་འདྲ་མཉམ་བརྒྱ་ཆ་100་ཐམ་པ་ཕོ་མོ་འདྲ་མཉམ་གང་སླེབས་པ་ཡིན་ན་ཁོ་དེ་དང་བསྟུན་ནས་འདྲ་ཆགས་ཀྱི་རེད། རྗེས་ཆད་མི་དགོས་ག་ཞུས་ནང་བཞིན་རེད། ཁོ་དེའི་ཚེ་དེའི་དུས་ཀྱི་དངོས་ཡོད་གནས་ཚུལ་དང་བསྟུན་ནས་གང་ལྟར་གཞན་ལ་ཕན་པ་ཅིག་དང་གཞན་ཚང་མ་ལོག་ལ་ཡ་ཅིག་སྤྲོ་བ་སྐྱེ་ཡ་ཅིག་གི་རེད། ད་ཡིན། གཞི་རྩའི་ཆ་ནས་མི་དང་དུད་འགྲོ་ལ་དབྱེ་བ་གང་མེད་པ་ཚང་མ་ལོག་དེ་བཞིན་གཤེགས་པའི་རིགས་ཀྱིས་ཁྱབ་ཡོད་རེད་ཟེར་ནས་ཚང་མ་ལོག་ལ་བཀུར་བ་གུས་བཀུར་བྱ་ཤེས་ཀྱི་ཡོད་རེད། ཨ་ནི་མི་ཕོ་མོ་ལ་ཡ་དབྱེ་བ་ཕྱེ་ཡོང་མ་རེད་ཡ། དེ་འདྲ་ཡང་ང་ཚོ་ཤེས་དགོས་ཞིག་རེད་ཤག་ཡ།